ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་བོད་རྒྱལ་ལོ་2149་བོད་ཟླ་10པའི་ཚེས་7་དང་སྤྱི་ལོ་2022་ལོ་ཡི་སྤྱི་ཟླ་11པའི་ཚེས་30་རེས་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་གུས་མོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་ངོ་རྒོལ་བ་ཚོའི་གཞི་རྩའི་རང་དབང་ལ་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད་པའི་སྐོར་དང་། རྒྱ་ནག་ནང་གི་ངོ་རྒོལ་ལས་འགུལ་ལ་རྒྱ་ནག་དམར་ཤོག་གཞུང་གིས་དམ་དྲག་བྱེད་འགོ་ཚུགས་ཡོད་པའི་སྐོར་དང་། ཉེ་ཆར་བྷའི་ཌེན་འཛིན་སྐྱོང་གི་ངོས་ནས་ཡུ་ཁུ་རེན་ལ་རོགས་དངུལ་འཕར་མ་གནང་རྒྱུའི་འཆར་གཞི་གསར་པ་འཐེན་བཞིན་ཡོད་པ་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། དེ་ཡང་རྒྱ་ནག་གཞུང་འབྲེལ་ནས་སྤེལ་བའི་གསལ་བསྒྲགས་ཤིག་ལས། རྒྱ་ནག་དམར་ཤོག་གི་འགོ་ཁྲིད་ཟུར་པ་ཅང་ཙེ་མིན་ད་ལོ་དགུང་ལོ་96་ཐོག་ལ་ཁྲག་གི་སྐྲན་ནད་ཀྱི་རྐྱེན་པས་ཟླ་འདིའི་ཚེས་30་ཉིན་ལ་ཧྲང་ཧའེ་ནང་དུ་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་ཐོན་འདུག་ཅང་ཙེ་མིན་ནི་རྒྱ་ནག་གཞུང་གིས་པེ་ཅིང་གི་ཀྲུའུ་ཞིའི་ལས་འགུལ་ལ་དྲག་གནོན་བྱས་པའི་རྗེས་ལ་དམར་ཤོག་གཞུང་རྒོལ་གྱི་འགོ་ཁྲིད་ལ་བསྐོ་བཞག་བྱས་པ་ཞིག་རེད། ཁོང་གིས་རྒྱ་ནག་གི་དབང་སྒྱུར་བྱས་པའི་རིང་ལ་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་མགྱོགས་པོ་ཕྱིན་ཡོད་ན་ཡང་། ལྐོག་ཟ་རུལ་སུངས་ཇེ་མང་ཕྱིན་ཡོད་པ་མ་ཟད། རྒྱ་ནག་གི་སྤྱི་ཚོགས་བརྟན་ལྷིང་ཆེད་དུ་དྲ་ལམ་དམ་དྲག་སོགས་ཚུད་པའི་དམ་དྲག་བྱེད་ཐབས་མང་པོ་ཞིག་ཁོང་གི་སྐབས་ནས་འགོ་བཙུགས་པ་རེད། ཡང་ཅང་ཙེ་མིན་གྱིས་རྒྱ་ནག་གི་ཧྥ་ལུན་ཀུང་ཚོ་ལ་དྲག་གནོན་ཤུགས་ཆེ་བྱས་ཡོད་པ་དེ་ལ་མི་ཚོས་སྐྱོན་བརྗོད་བྱེད་ཡུལ་ཆེ་ཤོས་སུ་ཆགས་ཡོད་པ་དང་། དེ་བཞིན་ཅང་ཙེ་མིན་གྱི་སྐབས་ལ་ལོ་འགའ་ཤས་རིང་ལ་ཆད་ཡོད་པའི་བོད་རྒྱ་འབྲེལ་མཐུད་བསྐྱར་གསོ་བྱུང་ནས། གོང་ས་མཆོག་གི་དམིགས་བསལ་སྐུ་ཚབ་དང་རྒྱ་ནག་གཞུང་གི་བར་གྲོས་མོལ་ཐེངས་10་གནང་ཐུབ་པ་བྱུང་འདུག་ཡང་རྒྱ་ནག་ནང་དུ་ནད་དུག་གཙང་སེལ་གྱི་སྲིད་བྱུས་དང་འབྲེལ་ནས་དམར་ཤོག་གཞུང་ལ་ངོ་རྒོལ་བྱེད་པའི་ལས་འགུལ་གཞི་རྒྱ་ཆེན་པོ་བྱུང་ཡོད་པ་དེ་ལ་དེང་སང་འཛམ་གླིང་རྒྱལ་ཁབ་ཚང་མས་དོ་སྣང་སླེབས་ཡོད་པ་དང་། བྷའི་ཌེན་འཛིན་སྐྱོང་གི་ངོས་ནས་རྒྱ་ནག་མི་མང་ཚོས་ཞི་བའི་ངོ་རྒོལ་བྱེད་པའི་གཞི་རྩའི་རང་དབང་ལ་རྒྱབ་སྐྱོར་ཡོད་ཅེས་བརྗོད་ཡོད་པ་དང་། ཡང་ནད་དུག་གཙང་སེལ་གྱི་སྲིད་བྱུས་སྐོར་ལ་ཁ་ཐུག་སྐྱོན་བརྗོད་བྱས་མེད་པར་གཟབ་ནན་གྱི་རྣམ་འགྱུར་བསྟན་ཡོད་པའི་སྐོར། བསོད་ནམས་དབྱངས་མཚོ་ལགས་ནས་སྙན་སྒྲོན་གནང་གི་རེད། འདས་པའི་བདུན་ཕྲག་གི་གཟའ་མཇུག་ལ་རྒྱ་ནག་གི་རྒྱལ་ས་པེ་ཅིང་དང་ཤང་ཧའེ་གཙོས་པའི་གྲོང་ཁྱེར་ཆེ་ཁག་མང་པོའི་ནང་ཏོག་དབྱིབས་རྩ་མེད་བཟོ་བའི་སྲིད་བྱུས་ལ་ངོ་རྒོལ་དང་རང་དབང་དགོས་པའི་ངོ་རྒོལ་རྒྱ་ཆེན་པོ་བྱུང་ཡོད་པ་འདིའི་ཐད་ལ། ཨ་རིའི་ཕོ་བྲང་དཀར་པོས་གཟབ་གཟབ་སྒོ་ནས་འགྲེལ་བརྗོད་བྱས་འདུག། Our message to peaceful protesters around the world. འཛམ་གླིང་ཁྱོན་ཡོངས་ལ་ཞི་བའི་ངོ་རྒོལ་བ་ཚོ་ལ་ང་ཚོའི་བརྡ་ལན་ནི་གཅིག་པ་དང་འགྱུར་བ་མེད་པ་ཡིན། དེ་ནི་མི་མང་རྣམས་ལ་འདུ་འཛོམས་ཀྱི་རང་དབང་དང་ཞི་བའི་ངོ་རྒོལ་ལམ་ནས་སྲིད་བྱུས་དང་ཁྲིམས་ལ་ངོ་རྒོལ་བྱེད་བཅུག་དགོས་ཀྱི་རེད། That they take issue with. འོན་ཀྱང་ཨ་རིའི་འཛིན་སྐྱོང་གིས་རྒྱ་ནག་ནང་མི་ས་ཡ་མང་པོ་ཕྱི་ལ་འགྲོ་ས་མེད་པ་བཟོས་ཏེ་སློབ་གྲྭ་དང་ཚོང་ལས་ཁང་མང་པོ་སྒོ་བརྒྱབ་དགོས་བྱུང་བའི་ཏོག་དབྱིབས་ནད་ཡམས་ཀྱི་སྲིད་བྱུས་དམ་པོ་འཛིན་བཞིན་པ་ལ་གཟབ་གཟབ་སྒོ་ནས་བཀའ་མོལ་གསུང་གི་ཡོད་པ་རེད། Lockdown is not a policy that we ང་ཚོས་ཨ་རིའི་ནང་ལ་འགྲོ་འོང་བཀག་སྡོམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་བྱེད་ཀྱི་མེད། རྒྱ་ནག་མི་མང་ཁྲོད་ལ་དེ་ལ་བློ་འཚབ་ཡོད་པ་གསལ་པོ་རེད་ལ། ཁོང་ཚོས་དེར་ངོ་རྒོལ་བྱེད་ཀྱི་ཡོད་པ་དང་། ང་ཚོའི་བསམ་པར་ཁོང་ཚོར་ཞི་བའི་སྒོ་ནས་ངོ་རྒོལ་བྱེད་བཅུག་དགོས་ཀྱི་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས་རྒྱ་ནག་ཏུ་ངོ་རྒོལ་གྱི་གནས་ཚུལ་སྐོར་ལ་གསར་འགོད་གསལ་བསྒྲགས་ཤིག་གི་སྐབས་སུ་འགྲེལ་བརྗོད་གནང་འདུག། When it comes to protests, ངོ་རྒོལ་སྐོར་ལ་བཤད་དུས་རྒྱ་ནག་ནང་ངོ་རྒོལ་བྱུང་བ་དེ་ཚོ་ང་ཚོས་མཐོང་བ་རེད། ཡང་རྒྱུ་མཚན་གཞན་མང་པོར་བརྟེན་ནས་ཨི་རན་ནང་ལ་ངོ་རྒོལ་བྱུང་བ་ང་ཚོས་མཐོང་བ་རེད། ས་ཆ་གང་དུ་ངོ་རྒོལ་བྱུང་ན་ཡང་ང་ཚོའི་ལངས་ཕྱོགས་ནི་གཅིག་པ་ཡིན། མི་མང་གིས་སོ་སོའི་བསམ་ཚུལ་དང་བློ་འཚབ་ཁོང་ཁྲོ་བྱེད་པའི་གནད་དོན་རྣམས་གསལ་པོ་བཟོ་ཆེད་ཞི་བའི་སྒོ་ནས་ངོ་རྒོལ་བྱེད་རྒྱུར་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད། འོན་ཀྱང་ཨ་རིའི་གྲོས་ཚོགས་འཐུས་མི་རྣམས་ཀྱིས་རྒྱ་ནག་གཞུང་གི་གནས་ཚུལ་བཀག་སྡོམ་ལ་ངོ་རྒོལ་བ་ཚོས་བློ་འཚབ་བྱེད་ཀྱི་ཡོད་པ་ངོས་འཛིན་བྱེད་ཀྱི་འདུག། We're seeing the Chinese people. རྒྱ་ནག་དམར་ཤོག་ཚོགས་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་རྒྱ་ནག་མི་མང་གིས་ངོ་རྒོལ་བྱེད་ཀྱི་ཡོད་པ་དང་། དེ་ནི་ཏོག་དབྱིབས་སྲིད་བྱུས་ཁོ་ནར་བློ་འཚབ་བསྟན་པ་ཆགས་ཀྱི་མེད། ཁོང་ཚོས་གནས་ཚུལ་བཀག་སྡོམ་ལ་ཡང་བློ་འཚབ་བསྟན་གྱི་ཡོད་རེད། ངས་སྔོན་ལ་ཞུས་པ་བཞིན་ང་རྒྱ་ནག་མི་མང་དང་མཉམ་དུ་དཀའ་ངལ་གང་ཡང་མེད། རྒྱ་ནག་མི་མང་གིས་རང་དབང་མང་བ་འདོད་ཀྱི་ཡོད་པ་རྣམ་འགྱུར་བསྟན་གྱི་འདུག་ལ། སོ་སོའི་རྒྱལ་ཁབ་ནང་གནས་ཚུལ་བཀག་སྡོམ་ཉུང་དུ་གཏོང་དགོས་པའི་སྐོར་རྣམ་འགྱུར་བསྟན་གྱི་འདུག་བསམ་གྱི་ཡོད། ངས་ཁོང་ཚོར་རྒྱབ་སྐྱོར་བྱེད་ཀྱི་ཡོད། Censorship in their own country, and I stand with them. ཤིན་ཅང་གི་ཐོག་བརྩེགས་ཆེ་བའི་སྡོད་ཁང་ལ་མེ་ཤོར་ནས་མིའི་སྲོག་ཤོར་བ་དེ་ནི་ཏོག་དབྱིབས་སྲིད་བྱུས་དམ་དྲག་ཆེན་པོ་ཡོད་པ་དང་འབྲེལ་བ་ཡོད་ཚུལ་བཤད་སྟངས་ལ་རྒྱ་ནག་གཞུང་གིས་ཁས་ལེན་བྱེད་ཀྱི་མེད་པ་རེད། 的确，在社交媒体上， སྤྱི་ཚོགས་དྲ་ལམ་སྟེང་ལ་ལྐོག་ནས་དམིགས་ཡུལ་བཅངས་མཁན་ཚོས་མེ་ཤོར་བ་དེ་ས་གནས་ཀྱི་ཏོག་དབྱིབས་19་གདོང་ལེན་བྱེད་སྟངས་གཉིས་འབྲེལ་བ་བཟོས་པ་དེ་དངོས་གནས་རེད། རྒྱ་ནག་གཞུང་གིས་སྲིད་བྱུས་དེ་ག་དུས་མཚམས་འཇོག་བྱེད་མིན་གྱི་དྲི་བར་མགྲིན་ཚབ་པས་ལན་བརྒྱབ་མེད་པ་རེད་འདུག། ངོ་རྒོལ་ལ་དོ་སྣང་བྱེད་མཁན་ཚོས་འདི་ནི་རྒྱུན་ལྡན་མ་ཡིན་པའི་ངོ་རྒོལ་ལ་བརྩིས་འདུག། That is the type of thing that gets people thrown in jail. So it is a real དེ་འདྲ་བྱས་ན་རྒྱ་ནག་ནང་བཙོན་ཁང་ནང་ཚུད་རྒྱུ་མ་གཏོགས་མེད་པ་ཤེས་བཞིན་དུ་མི་མང་གིས་ཡོངས་གྲགས་ཐོག་སྐད་གསང་མཐོན་པོའི་སྒོ་ནས་ངོ་རྒོལ་བྱས་པ་དེ་བརྙན་ལེན་ནས་མི་མང་གཞན་གྱི་རྒྱབ་སྐྱོར་ཐོབ་རྒྱུར་སྐུལ་སློང་སྤེལ་ཐབས་བྱས་པ་རེད། དེ་ནི་མི་མང་ཚོ་འུ་ཐུག་བསྡད་པའི་རྟགས་མཚན་ཞིག་རེད། ངས་དེ་ནི་ལས་འགུལ་ཡང་ན་དེ་འདྲའི་རིགས་ལ་བརྩི་གི་མེད། འོན་ཀྱང་དེ་ནི་རྒྱ་ནག་ནང་རྒྱུན་ལྡན་གྱི་ངོ་རྒོལ་དང་མི་འདྲ་བ་ཞིག་མཚོན་གྱི་ཡོད་རེད། Different than, again, normal protests in China are usually much more localized. ཏོག་དབྱིབས་ནད་བཀག་ཆེད་དམ་དྲག་ཅན་གྱི་སྲིད་བྱུས་ལག་བསྟར་བྱས་ཡོད་ཀྱང་འདོད་བློར་མ་བབས་པའི་ངོ་རྒོལ་ཁྱབ་པ་དེ་བཀག་ཐུབ་ཀྱི་མེད་པ་གསལ་པོ་ཡིན་པ་རེད། རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་ལ་བོད་དང་ཤིན་ཅང་རྒྱ་ནག་ཏུ་ངོ་རྒོལ་བྱུང་ཡོད་རེད་ལ། ཝ་ཤིང་ཊོན་དུ་ཕྱི་སྲིད་ལྷན་ཁང་གི་མདུན་ལ་ཡུ་གུར་མི་རིགས་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་འདུག། ཨ་ནི་ཏཱ་ཕ་ཝལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། བདུན་ཕྲག་གོང་མའི་གཟའ་མཇུག་ཏུ་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་དང་ལྷོ་ཤར་ཁག་གི་ནང་དུ་ནད་ཡམས་སྲིད་ཇུས་ལ་ངོ་རྒོལ་བྱེད་པའི་ལས་འགུལ་བྱུང་བ་ནས་བཟུང་། རྒྱ་ནག་ནང་གི་མི་མང་པོ་ཞིག་གིས་དྲ་རྒྱའི་ལྕགས་རིའི་སྒང་ནས་ངོ་རྒོལ་ལས་འགུལ་དང་འབྲེལ་བའི་བརྙན་པར་མང་པོ་ཞིག་རྒྱལ་སྤྱིའི་སྤྱི་ཚོགས་དྲ་རྒྱ་ཊུའི་ཊར་དང་ངོ་དེབ་ཨིན་སི་ཊ་གྷ་རམ་སོགས་སུ་ཁྱབ་སྤེལ་ཤུགས་ཆེ་བྱས་ཡོད་པ་རེད། ཡིན་ནའི་ད་ལྟ་རྒྱ་ནག་དམར་ཤོག་གཞུང་གིས་རྒྱ་ནག་གི་སྤྱི་ཚོགས་དྲ་རྒྱ་ཐོག་གི་ངོ་རྒོལ་ལས་འགུལ་དང་འབྲེལ་བའི་བརྙན་པར་དང་བཙོན་ཐོ་སོགས་ནག་བསུབ་གཏོང་ཐབས་བྱེད་བཞིན་ཡོད་པ་མ་ཟད། སྲང་ལམ་སོགས་ཀྱི་ནང་ནས་ཁ་ཐུག་མི་ཚོའི་ཁ་པར་ལ་སྔོག་བཤེར་བྱེད་བཞིན་ཡོད་པ་རེད། ཡང་པེ་ཅིང་དང་ཧྲང་ཧའེ་གྲོང་ཁྱེར་གྱི་ནང་དུ་ཉེན་རྟོག་པ་མང་པོ་འགྲེམས་འཇོག་གིས་ངོ་རྒོལ་ལས་འགུལ་ལ་དྲག་གནོན་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། 共产党！共产党！习近平！习近平！ རེས་གཟའ་ཉི་མའི་ཉིན་ལ་ཧྲང་ཧའེ་མི་མང་ཚོས་དམར་ཤོག་ཚོགས་པ་དང་ཞི་ཅིན་ཕིང་དགོངས་པ་ཞུ་དགོས། ང་ཚོ་ལ་སྒེར་གཅོད་མི་དགོས། རང་དབང་དགོས་ཞེས་པའི་འབོད་ཚིག་ཐོག་མར་བསྒྲགས་ཏེ། ད་ལན་ནད་ཡམས་སྲིད་ཇུས་ཐལ་ཆ་ཆེ་བ་དེ་ལ་ངོ་རྒོལ་བྱེད་པའི་ལས་འགུལ་དེ་རིམ་བཞིན་རྒྱ་ནག་དམར་ཤོག་གཞུང་དང་ཞི་ཅིན་ཕིང་ལ་ངོ་རྒོལ་བྱེད་པའི་ཆབ་སྲིད་ཀྱི་ལས་འགུལ་ཞིག་ཏུ་གྱུར་ཏེ། འདས་པའི་ཉིན་གཅིག་གཉིས་ཀྱི་ནང་ལ་ལས་འགུལ་དེ་བཞིན་རྒྱ་ནག་རྒྱལ་ཡོངས་ཀྱི་གྲོང་ཁྱེར་ཆེ་ཁག་དང་། པེ་ཅིང་དང་ཆིང་ཧྭ་སློབ་གྲྭ་ཆེན་མོ་སོགས་རྒྱ་ནག་གི་སློབ་གྲྭ་ཆེ་ཁག་ཧ་ལམ་100་ལྷག་ཙམ་གྱི་ནང་དུ་ཁྱབ་ཡོད་པ་མ་ཟད། ཐའེ་ཝན་དང་ཧོང་ཀོང་། ལོན་ཌོན། ཕ་རི་སི། ཇ་ཕན། སིད་ནི། ནིའུ་ཡོག་སོགས་རྒྱལ་སྤྱིའི་གྲོང་ཁྱེར་ཆེ་ཁག་གི་ནང་དུ་ཡང་རྒྱ་མི་དང་རྒྱ་མིའི་སློབ་ཕྲུག་ཚོས་རང་འགུལ་གྱི་འདུ་འཛོམས་དང་གཏམ་བཤད་སྤེལ་བ། རྒྱལ་གླུ་ལེན་པ་དང་རྒྱ་ཡིག་བཀྲམ་པ། ཤོག་དཀར་ལག་ཏུ་བཟུང་ནས་ལས་འགུལ་དེའི་ནང་དུ་མཉམ་ཞུགས་བྱས་ཡོད་པ་རེད། དེ་ལ་ཡོངས་གྲགས་སུ་ཤོག་བུ་དཀར་པོ་ཡི་གསར་བརྗེ་ཞེས་འབོད་དགོས་པ་དང་། དེ་ནི་རྒྱ་ནག་ནང་དུ་མི་ལོ་30་ལྷག་གི་རིང་ལ་ཧ་ལས་པ་མཐོང་དཀོན་པོ་ཡིན་པའི་ཆབ་སྲིད་ཀྱི་ངོ་བོ་ལྡན་པའི་ལས་འགུལ་ཆེ་ཤོས་ཤིག་ཏུ་གྱུར་ཏེ། ད་ལྟ་འཛམ་བུ་གླིང་གི་དོ་སྣང་ཆེན་པོ་སླེབས་ཡོད་པ་རེད། དེ་ཡང་རྒྱ་ནག་དམར་ཤོག་གི་ཚོགས་ཆེན་20་པ་ཚོགས་ནས་ཟླ་བ་གཅིག་ཙམ་ཕྱིན་མེད་པའི་ཁར། ཞི་ཅིན་ཕིང་དང་དམར་ཤོག་ཚོགས་པ་ལ་དྲུག་བཞིའི་དོན་རྐྱེན་ལས་ཉེན་ཁ་ཆེ་བ་ཡོད་པའི་ཉམས་ཉེས་ཤིག་འཕྲད་ཡོད་པར་བརྟེན། ད་ལྟ་རྒྱ་ནག་གཞུང་གིས་ནམ་རྒྱུན་ལྟར་སྤྱི་ཚོགས་དྲ་རྒྱའི་སྒང་ལ་མི་ཚོའི་སྨྲ་བརྗོད་ལ་དམ་དྲག་དང་ལས་འགུལ་དང་འབྲེལ་ཡོད་ཀྱི་བརྙན་པར་སོགས་ནག་བསུབ་གཏོང་རྒྱུར། ད་ལན་གྱི་ཤོག་དཀར་གསར་བརྗེ་ཞེས་པ་དེ་ཡང་རྒྱལ་ཁབ་གཞན་གྱིས་ངན་སྐུལ་བྱས་པའི་ལས་འགུལ་ཞིག་ཡིན་ལུགས་ཀྱི་དྲིལ་བསྒྲགས་སྣ་ཚོགས་བྱེད་བཞིན་པ་རེད། གཞན་ཡང་ལས་འགུལ་རིགས་དེ་ལ་སྔོན་འགོག་ཆེད་དུ་ད་ལྟ་པེ་ཅིང་དང་ཧྲང་ཧའེ་སོགས་ལ་ཉེན་རྟོག་པ་མང་པོ་འགྲེམས་འཇོག་བྱས་ཡོད་པ་མ་ཟད། ལྷོ་ཕྱོགས་ཁག་ལ་སྔ་ས་ནས་གུང་སེང་བཏང་ནས་སློབ་ཕྲུག་ཚོས་སོ་སོའི་ཁྱིམ་ནང་དུ་ལོག་བཅུག་ཡོད་པའི་གནས་ཚུལ་ཡང་ཐོན་འདུག། གཞན་ཡང་རྒྱ་ནག་ཉེན་རྟོག་པ་ཚོས་ཧྲང་ཧའེ་སོགས་གྲོང་ཁྱེར་ཁག་གི་ནང་དུ་རྔམ་སྟོན་ཁྲོམ་སྐོར་ནང་དུ་ཞུགས་མཁན་མི་བཅུ་གྲངས་ཤིག་འཛིན་བཟུང་བྱས་ཡོད་པ་མ་ཟད། གཟའ་ཟླ་བའི་ཉིན་ས་གནས་གཞུང་གིས་མི་མང་འདུ་འཛོམས་བྱེད་ཡུལ་དུ་ཉེན་རྟོག་པ་མང་པོ་འགྲེམས་འཇོག་བྱས་ཏེ། བསྐྱར་དུ་ངོ་རྒོལ་ལས་འགུལ་ལངས་རྒྱུ་ལ་སྔོན་འགོག་བྱས་ཡོད་པ་དང་། དེ་དང་དུས་མཚུངས་སུ་ད་ལན་ངོ་རྒོལ་ལས་འགུལ་ནང་དུ་ཞུགས་མཁན་ཚོས་རྩད་གཅོད་དང་འཛིན་བཟུང་བྱེད་པའི་ལས་འགུལ་ཞིག་སྤེལ་འགོ་ཚུགས་འདུག། རོའི་ཊར་གསར་ཁང་ནས་གནས་ཚུལ་ཐོན་པ་ལྟར་ན། པེ་ཅིང་དུ་ངོ་རྒོལ་ལས་འགུལ་ནང་དུ་ཞུགས་མཁན་མི་གསུམ་ལ་ད་ལྟ་རྒྱ་ནག་གཞུང་གིས་ཞིབ་བཤེར་བྱས་ཡོད་པ་དང་། དེའི་ནང་ནས་མི་གཅིག་ལ་ཉེན་རྟོག་ལས་ཁུངས་ནང་དུ་ཡོང་ནས་ལས་འགུལ་སྐོར་གྱི་གནས་ཚུལ་ཇི་མ་ཇི་བཞིན་ཡིག་ཐོག་ལ་ཕབ་ནས་གོང་རིམ་ལ་ཡར་ཞུ་བྱེད་དགོས་ཞེས་ཉེན་རྟོག་པས་ཁ་པར་བཏང་འདུག། གཞན་ཡང་སློབ་གྲྭ་ཆེན་མོའི་སློབ་ཕྲུག་ཞིག་གིས་བརྗོད་དོན་ལྟར་ན། སློབ་གྲྭའི་ངོས་ནས་སློབ་ཕྲུག་ཚོ་ལ་ལས་འགུལ་ནང་དུ་ཞུགས་ཡོད་མེད་འདྲི་རྩད་བྱེད་དགོས་པ་མ་ཟད། ལས་འགུལ་སྐོར་གྱི་གནས་ཚུལ་དེ་ཡིག་ཐོག་ནས་ཡར་ཞུ་བྱེད་དགོས་པའི་བཀོད་ཁྱབ་བཏང་འདུག། རྒྱ་ནག་ཉེན་རྟོག་པ་ཚོས་ད་ལན་ངོ་རྒོལ་བྱེད་མཁན་མང་པོ་ལ་ཉེས་རྡུང་དང་འཛིན་བཟུང་བྱས་ཡོད་པ་དང་། ལྷག་པར་དུ་དེའི་ནང་ནས་དབྱིན་ཇིའི་BBC་གསར་ཁང་གི་གསར་འགོད་པ་ཞིག་འཛིན་བཟུང་བྱས་ཡོད་པ་དེ་ལ། ད་ལྟ་རྒྱལ་སྤྱིའི་སྤྱི་ཚོགས་སྒང་ནས་དོ་སྣང་དང་སྐྱོན་བརྗོད་ཤུགས་ཆེ་སླེབས་ཡོད་པ་རེད། དབྱིན་ཇིའི་BBC་རྒྱང་བསྒྲགས་ལས་ཁུངས་ནས་བརྗོད་དོན་ལ། རྒྱ་ནག་ཉེན་རྟོག་པ་ཚོས་ཧྲང་ཧའེ་ནང་གི་ངོ་རྒོལ་ལས་འགུལ་དྲག་གནོན་བྱེད་དུས། གནས་ཚུལ་ཕྱིར་སྤེལ་བྱེད་མཁན་གསར་འགོད་པ་ཨེཌ་ལོ་རེན་སི་ཞེས་པར་ལག་ལ་ལྕགས་ཐག་སྒྲོག་ནས་བཙན་ཁྲིད་བྱས་ཏེ། ཆུ་ཚོད་འགའ་ཤས་རིང་ལ་བཀག་ཉར་བྱས་ཡོད་པ་དང་། དེའི་རིང་ལ་ཉེན་རྟོག་པ་ཚོས་ཁོང་ལ་ཉེས་རྡུང་ཚབས་ཆེ་བཏང་ཡོད་པའི་གནས་ཚུལ་ལ་དབྱིན་ཇིའི་གཞུང་གི་ངོས་ནས་ཀྱང་སྐྱོན་བརྗོད་གནང་གི་ཡོད་པ་བརྗོད་འདུག། དབྱིན་ཇིའི་སྲིད་བློན་གྱི་གཞུང་ལས་ཁང་གིས་ས་གནས་ས་ཐོག་ལ་གནས་ཚུལ་སྤེལ་བཞིན་པའི་གསར་འགོད་པ་ཞིག་བཙན་ཁྲིད་དང་བཀག་ཉར་བྱས་པ་དེ་ནི་ཧང་སང་དགོས་ཡ་ཞིག་དང་། དེ་དང་ལེན་བྱེད་མི་ཐུབ་པ་ཞིག་རེད་ཅེས་བརྗོད་འདུག། ཡིན་ནའི་རྒྱ་ནག་གཞུང་གིས་དེ་དོན་འགྲེལ་བརྗོད་ལོག་པ་བྱེད་བཞིན་པ་དང་། དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱིས་དབྱིན་ཇིའི་ནང་དུ་གནས་འཁོད་རྒྱ་མིའི་གཞུང་ཚབ་པ་ཁྲིན་ཙི་ཀོང་ལ་སྐད་བཏང་ནས་སྐད་ཆ་དྲིས་པའི་རྗེས་སུ། དབྱིན་ཇིའི་ནང་གི་རྒྱ་མིའི་གཞུང་ཚབ་ཁང་གིས་གསལ་བསྒྲགས་ཤིག་སྤེལ་ནས། ཕྱི་རྒྱལ་གསར་འགོད་པ་ཚོས་རྒྱ་ནག་ནང་དུ་ལས་དོན་སྒྲུབ་དུས་ངེས་པར་དུ་རྒྱ་ནག་གི་ཁྲིམས་དང་སྒྲིག་སྲོལ་ལ་སྲུང་བརྩི་ཞུ་དགོས་པ་དང་། གནས་ཚུལ་ཕྱིར་སྤེལ་བྱེད་དུས་སོ་སོའི་གསར་འགོད་པ་ཡིན་པའི་ལག་ཁྱེར་བསྟན་དགོས། ད་ལན་BBC་གསར་ཁང་གི་གསར་འགོད་པ་དེས་ཉེན་རྟོག་པ་ཚོ་ལ་སོ་སོའི་གསར་འགོད་པ་ཡིན་པ་གསལ་པོ་བཤད་མེད་པ་མ་ཟད། ཉེན་རྟོག་པའི་ལས་ཀ་ལ་རམ་འདེགས་བྱས་མེད་པ་རེད་ཅེས་བཀོད་འདུག། གནས་མཆོག་རྡོ་རྗེ་གདན་དུ་དམིགས་བསལ་གྱི་སྨོན་ལམ་ཚོགས་རྒྱུ་ཡི་བཀའ་བཞེས་སྩལ་གནང་མཛད་ཡོད་པའི་སྐོར་འཇམ་རྒྱལ་མཚོ་ལགས་ནས་ངོ་སྤྲོད་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་པ་དང་འབྲས་སྤུངས་སྒོ་མང་གྲྭ་ཚང་གཉིས་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་114་པ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་དང་ཤར་བྱང་གི་ཆོས་རྗེ་རྣམ་གཉིས་ལྷན་བཞུགས་ཐོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་བྱས་ནས་ང་མིག་ཞགས་འཁོར་སོང་། སེམས་ནང་ལ་ཅིག་འགུལ་སྐྱོད་ཞེ་པོ་ཅིག་ཐེབས་སོང་། ད་གངས་རི་ར་བས་བསྐོར་བའི་ཞིང་ཁམས་ལ་ཡ་ མི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། ད་འཕགས་པ་སྤྱན་རས་གཟིགས་དངོས་སུ་མཇལ་ཡ་ཡོད་མ་རེད། ད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཚབ་བྱས་ནས་མི་དང་མི་ཐུག་ནས། ངས་ཕལ་ཆེར་རྒྱག་རེས་རྒྱབ་དགོས་ས་རྒྱག་རེས་རྒྱབ་དགོས་ས་ད་ཧ་ལམ་མེད། ཡིན་ནའི་ག་ད་ཚང་མ་ལོག་ལ་ཡ་སྐད་ཆ་བཤད་ནས་བྱེད་ཡ་ཅིག་ངས་ཨ་འདྲ་པོ་དུ་བྱས་པ་རེད། འོ་དེ་བཟང་པོ་ཕལ་ཆེར་ཐུགས་དགོངས་པ་བབས་བསྡད་པའི་བཟོ་ཞིག་འདུག་བྱས་ཙང་ཀ་ང་རང་དེ་གི་ཡང་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ལབ་དུས་ཙང་ནས་ང་སེམས་ཞེ་པོ་སྐྱོ་བྱས་མིག་ཞག་འཁོར་སོང་། དེ་བཞིན་སོག་རིགས་མི་མང་དང་དཔལ་ལྡན་སྒོ་མང་གྲྭ་ཚང་གཉིས་ལོ་བརྒྱ་ཕྲག་མང་པོའི་སྔོན་ནས་དམིགས་བསལ་གྱི་འབྲེལ་ལམ་ཡོད་པ་ནང་བཞིན། ད་རེས་ཚོགས་པ་གཉིས་ཀྱི་བརྟན་བཞུགས་འདིའི་ཐོག་ལ་ཡིན་ན་སོག་རིགས་དད་ལྡན་བརྒྱ་ཕྲག་མང་པོ་ཆེད་དུ་བཅར་ཡོད་པ་རེད་འདུག་ལ། ད་ག་ནང་བཞིན་ཕྱི་ནང་གི་དད་ལྡན་སེར་སྐྱ་མི་མང་སྟོང་ཕྲག་མང་པོ་བརྒལ་བས་མཉམ་ཞུགས་བྱས་ཡོད་པ་རེད་འདུག་ང་འཇོན་ཐང་ད་གས་ཡོད་མ་རེད། ཡིན་ནའི་འཕགས་པ་སྤྱན་རས་གཟིགས་ཀྱིས་གང་ལྟར་ཅིག་བོད་ཀྱི་ལྷ་མོའི་བླ་མཚོ་ནས་ཨ་ཀ་མ་ཟེར་ཡི་གེ་དེ་ཚོ་བསྟན་ནས་དེ་འདྲའི་གི་ཐོག་ནས་བྱས་ནས་ག་ད་ང་དེ་ལས་འབྲེལ་ཡོད་བསྡད་པ་ཞིག་གསལ་པོ་ཞེ་དྲག་རེད་ཤག་བྱས་ཙང་ད་ཨ་འདི་བར་དུ་ལས་ཀྱི་འབྲེལ་བ་ཡོད་བསྡད་པ་དེའི་ཐོག་ནས་བོད་ཀྱི་གནས་ཚུལ་དར་རྒུད་སྣ་ཚོགས་ཡོང་པའི་རིང་དེ་ལ་ཡ་ངས་ནུས་པ་མེད་ན་མ་གཏོགས་ཡོད་ཚད་བཏོན་ནས་གང་ལྟར་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ཞབས་འདེགས་གང་འཚམ་བསྒྲུབས་ཡོད་རེད། ད་དུང་ཡིན་ནའི་ལོ་བཅུ་ཕྲག་གཅིག་གཉིས་ཀྱི་རིང་ལ་ཡ་ངས་ཧུར་ཐག་བྱེད་བསམ་ནས་ཡོད། ཨེ་ནི་འོ་དེ་བཟང་པོའི་སྐུ་པར་དེ་ཡོད། ད་འོ་དེ་བཟང་པོས་མཁྱེན་གྱི་རེད། ཨེ་ནི་གང་ལྟར་ཁྱེད་རང་ཚོས་རྒྱལ་བ་དོན་གྱི་བདག་པོ་ཞེས་ཟེར་ག་བྱེད་ཀྱི་ཡོད་རེད། ཨེ་ནི་ངའི་ངོས་ནས་འཕགས་པ་སྤྱན་རས་གཟིགས། ཨེ་ནི་སྐབས་སུ་བབ་པ་འོ་དེ་བཟང་པོ། ཨེ་ནི་ང་ཚོ་དངོས་གནས་དོན་གྱི་བདག་པོ་རེད། དེ་བཞིན་གོང་ས་མཆོག་ནས་རིང་མིན་ཕྱི་ཟླ་12པའི་ཚེས་29ནས་ཕྱི་ལོ་2023ལོའི་ཟླ་བ་དང་པོའི་ཚེས་1བར་གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་དང་བརྟན་བཞུགས་སོགས་ཀྱི་མཛད་འཆར་དུ་མ་ཞིག་བསྐྱངས་གནང་མཛད་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། དགའ་ལྡན་ཤར་རྩེ་གྲྭ་ཚང་གིས་ཚེས་27ཉིན་ལ་2022ལོའི་དགེ་བཤེས་ལྷ་རམས་པའི་བསླབ་པ་མཐར་སོན་གྱི་མཛད་སྒོ་སྐོང་ཚོགས་གནང་ཡོད་པ་དང་། གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་མཛད་དེ་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་མཁན་ཁྲོད་དུ་ཝེ་ནམ་རྒྱལ་ཁབ་ནས་ཡིན་པའི་དཀོན་མཆོག་འོད་ཟེར་ལགས་ཀྱིས་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་སྟེ་ལོ་རྒྱུས་ཁྲོད་ཝེ་ནམ་རྒྱལ་ཁབ་ཀྱི་དགེ་བཤེས་ལྷ་རམས་པ་ཨང་དང་པོ་དེ་ཆགས་ཡོད་པའི་སྐོར་རྒྱལ་མཚན་ཆོས་གྲགས་ལགས་ནས་ངོ་སྤྲོད་གནང་གི་རེད། ཕྱི་ཟླ་11པའི་ཚེས་27ཉིན་རྗེ་བླ་མ་ཙོང་ཁ་པ་ཆེན་པོའི་གདན་ས་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ཡ་གྱལ་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གིས་འདི་ལོ་2022ལོའི་དགེ་བཤེས་ལྷ་རམས་པའི་བསླབ་པ་མཐར་སོན་གྱི་མཛད་སྒོ་དེ་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཆོས་ར་ལེགས་བཤད་ཀུན་གྲོལ་གླིང་དུ་འཚོགས་ཡོད་པ་རེད། ལོ་ངོ་20ལྷག་རིང་གཞུང་ཆེན་པོ་བཀའ་པོད་ལྔ་ལ་གསན་བསམ་སློབ་གཉེར་གནང་སྟེ་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་མཁན་ཁྲོད། ཝེ་ཏི་ནམ་གྱི་ཡུལ་མི་ཡིན་པ་དགའ་ལྡན་ཤར་རྩེ་ཕུ་ཁང་ཁམས་ཚན་གྱི་སློབ་གཉེར་བ་དཀོན་མཆོག་འོད་ཟེར་ལགས་ཀྱིས་ཀྱང་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་གནང་སྟེ། ལོ་རྒྱུས་ཁྲོད་ཝེ་ཏི་ནམ་རྒྱལ་ཁབ་ཀྱི་དགེ་བཤེས་ལྷ་རམས་པ་ཆེས་ཐོག་མ་དེར་གྱུར་ཡོད་པ་རེད། ད་ལྟ་དཀོན་མཆོག་འོད་ཟེར་ད་ཝེ་ཏི་ནམ་རྒྱལ་ཁབ་ཅིག་གི་དགེ་བཤེས་དང་པོ་ལྷ་རམས་པ་དང་པོ་ཆགས་ཀྱི་ཡོད་པ་ཡིན་དུས། ཁོང་ཚོ་ནང་མི་ཕ་མ་གཉིས་དང་ཁོ་རང་འོག་མ་བུ་མོ་དེ་སླེབས་བསྡད་ཡོད་རེད། ཁོང་རྣམ་པར་གྲྭ་ཚང་གི་ངོས་ནས་ཐུགས་རྗེ་ལེགས་འབུལ་གྱི་གཟེངས་བསྟོད་ཕྱག་འཁྱེར་ཕུལ་བ་དང་། ཁོང་རྣམ་པས་ཀྱང་དགེ་བཤེས་དཀོན་མཆོག་འོད་ཟེར་ལགས་གསོ་སྐྱོང་དང་ཤེས་ཡོན་སློབ་གསོ་ལམ་སྟོན་བཅས་གནང་མཁན་གྱི་ཤར་རྩེ་གྲྭ་ཚང་སོགས་འབྲེལ་ཡོད་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། དགེ་བཤེས་དཀོན་མཆོག་འོད་ཟེར་ལགས་ནས་གཞུང་ཆེན་པོ་བཀའ་པོད་ལྔ་ལ་གསན་བསམ་སློབ་གཉེར་གནང་བ་དེ་གཙོ་བོ་སེམས་རྒྱུད་ལ་སྦྱར་ཏེ་སེམས་རྒྱུད་འདུལ་རྒྱུ་གལ་ཆེན་པོ་ཡིན་པའི་ཐུགས་ཚོར་དེ་ལྟར་གསུང་གི་འདུག་རང་ཉིད་རང་སེམས་རྒྱུད་འདུལ་བར་བྱེད་ཡ་འོ་དེ་འདྲ་ཆེད་དུ་རུ་བ་འོ་བྱས་ནས་ད་དེའི་ཐོག་ལ་ཡིན་པ་ཡིན་ན་བྱས་ཙང་ང་རང་ཅིག་ལས་དང་པོ་བ་རང་ཞིག་མ་གཏོགས་ད་ལྟ་ཁེ་ཁེ་བྱུང་ཡོད་མ་རེད། ད་ད་ལྟ་བར་དུ་བྱུང་བསྡད་པ་དེ་ཅིག་ང་ཚོ་མ་ནི་སྔོན་འགྲོ་རེད་ཤག་ད་ཅིག་ཐོས་པའི་བག་ཆགས་ཙམ་ཞིག་མ་གཏོགས་ད་ལྟ་ཅིག་ང་ཚོ་སྦྱང་རྒྱུ་དང་བྱེད་རྒྱུ་ད་ལྟ་མང་ང་ད་ལྟ་ལྷག་ཡོད་རེད། གཞན་ཡང་ཁོང་གིས་རང་ཉིད་ནས་སྐད་ཡིག་མི་འདྲ་བ་ཤེས་པའི་ཆ་རྐྱེན་འོག་མ་འོངས་པར་རང་གི་ཕ་ཡུལ་དང་འབྲེལ་ཡོད་སྤྱི་ཚོགས་ལ་ཆོས་ཕྱོགས་ཀྱི་ཞབས་འདེགས་བསྒྲུབ་རྒྱུའི་ཐུགས་རེ་ཡོད་པ་གསུང་གི་འདུག་མ་འོངས་པ་ལ་ཡང་སོ་སོ་ལུང་པ་དང་ཨ་ནི་འབྲེལ་ཡོད་ཀྱི་སྤྱི་ཚོགས་ལ་ཅིག་ཞབས་འདེགས་སྒྲུབ་ཡས་ཨ་ནི་ཞབས་ཕྱི་ཞུ་ཐུབ་ཡས་ཡོང་གི་རེད་བསམ་དྲན་གྱི་འདུག་རེད་པ། ཝེ་ཏི་ནམ་གྱི་དགེ་བཤེས་དཀོན་མཆོག་འོད་ཟེར་ལགས་ནི་ཕྱི་ལོ་1986ལོར་བྱང་ཨ་རིར་སྐུ་འཁྲུངས་པ་དང་། 99ལོར་གདན་ས་དགའ་ལྡན་དུ་ཆོས་ཞུགས་གནང་བ་དང་སྔ་རྗེས་སུ་བཞུགས་སྒར་རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་དང་ས་རཱ་མཐོ་སློབ། གདན་ས་དགའ་ལྡན་བཅས་ལ་ལོ་ངོ་23རིང་གཞུང་ཆེན་བཀའ་པོད་ལྔའི་ཐོག་གསན་བསམ་སློབ་གཉེར་གནང་བ་དང་། ལོ་ངོ་དྲུག་གི་རིང་དགེ་ལུགས་རྒྱུགས་སྤྲོད་ཆེན་མོ་འགྲིམས་གནང་སྟེ། འདི་ལོ་ལྷ་རམས་ལོ་རིམ་གཉིས་པར་གནས་རིམ་དང་པོ་དང་རྒྱུགས་སྤྲོད་ཁག་ལེགས་པར་ཐོན་ཡོད་པ་རེད་འདུག་ཁོང་ནི་ཝེ་ཏི་ནམ་རྒྱལ་ཁབ་ཀྱི་ལོ་རྒྱུས་ནང་ བོད་ཀྱི་གདན་སར་སློབ་གཉེར་གནང་སྟེ་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་མཁན་ཆེས་ཐོག་མ་དེ་ཆགས་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། ཉིན་གྲངས་གཉིས་རིང་གི་རྒྱ་གར་རྒྱལ་ཡོངས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དེ་བཞིན་མཇུག་བསྒྲིལ་བ་དང་། ཚོགས་ཆེན་ཐོག་ལ་རྒྱ་གར་གཞུང་གིས་བོད་དོན་ཐོག་ལ་རྒྱབ་སྐྱོར་མང་བ་གནང་རྒྱུ་དང་། བོད་མིའི་སྒྲིག་འཛུགས་དེ་བཞིན་ཁྲིམས་ཐོག་ནས་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་ཡིན་པར་ངོས་ལེན་གནང་དགོས་པ་སོགས་འབོད་སྐུལ་གནང་ཡོད་པའི་སྐོར་བསྟན་འཛིན་ནོར་བཟང་ལགས་ནས་ངོ་སྤྲོད་གནང་གི་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིའི་བིཤ་ཝ་ཡུ་ཝག་བསྟི་གནས་ཁང་དུ་ཁ་སང་དང་ཁེ་ཉིན་བཅས་སུ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་འཚོགས་པའི་ཐོག་ནས། རྒྱ་གར་མང་ཚོགས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་བསྐྱར་ནན་གནང་བ་དང་། རྒྱ་གར་གཞུང་ནས་བོད་ཐོག་ལ་ཆབ་སྲིད་ཀྱི་རང་བཞིན་དང་གོ་རིམ་ལྡན་པའི་རྒྱབ་སྐྱོར་གནང་དགོས་པའི་དོན་ཚན་10་ཅན་གྱི་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་གནང་སོང་། དེ་ཡང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་རྒྱལ་ཡོངས་འབྲེལ་མཐུད་པ་སྐུ་ཞབས་སུ་རེན་དར་ཀུ་མར་ལགས་ཀྱིས་ཡོངས་ཁྱབ་གསལ་བསྒྲགས་དེ་སྒྲོག་སྦྱང་གནང་དོན། Conference demand that the government of India to urge the People's Republic of China to facilitate dialogue between CTA. ད་དུང་ཚོགས་ཆེན་འདིའི་ཡོངས་ཁྱབ་གསལ་བསྒྲགས་དེའི་ནང་དུ་རྒྱ་ནག་གཞུང་གིས་བོད་ཐོག་ལ་དྲག་པོའི་སྲིད་བྱུས་མཚམས་འཇོག་བྱས་ནས་དོན་ཕན་ལྡན་པའི་འབྲེལ་མོལ་འགོ་འཛུགས་དགོས་པའི་འབོད་སྐུལ་དང་། རྒྱ་གར་གཞུང་ནས་ཀྱང་དེ་དོན་རྒྱ་ནག་ལ་འབོད་སྐུལ་ཞུ་དགོས་པ་སོགས་གསུངས་འདུག་འདི་ལོའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དེ་བཞིན་ལྡི་ལིའི་རྒྱ་ནག་གཞུང་ཚབ་ནས་གོམ་པ་100་ཙམ་གྱི་སར་ལ་ཚོགས་གནང་སོང་བ་དང་། ཉིན་གཉིས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོར་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་ལགས་དང་། བྷ་རད་ཏི་བད་ས་ཡོག་མན་ཆ་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་གནང་མཁན་སྐུ་ཞབས་ཨིན་དྲེཤ་ཀུ་མར་ལགས། དེ་བཞིན་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཌོག་ཊར་ཨ་ནནྡ་ཀུ་མར་ལགས་ནས། འདས་པའི་ལོ་ཤས་ནང་རྒྱ་དཀར་ནག་གཉིས་ཀྱི་དབར་ལ་འབྲེལ་ལམ་ཐོག་ལ་འགྱུར་བ་སྔ་རྗེས་ཡོང་བཞིན་ཡོད་པའི་དུས་སྐབས་འདིར། རྒྱ་གར་གཞུང་ཕྱོགས་ནས་ལངས་ཕྱོགས་བརྟན་པོ་བཟུང་ཡོད་པ་ནན་བརྗོད་གནང་བ་དང་། ཆབ་སྲིད་ཀྱི་འགྱུར་འགྲོས་ཆེན་པོ་འགྲོ་བཞིན་པ་དང་། རྒྱ་ནག་གཞུང་ཕྱོགས་ཀྱི་ལོག་བཤད་ཁྱབ་ཤུགས་ཆེ་བའི་དུས་མཚམས་འདིར། ང་ཚོས་སྤྱི་ཚོགས་འབྲེལ་མཐུད་ཀྱི་བརྒྱུད་ལམ་སྣ་མང་ཐོག་ནས་བོད་དོན་དྲིལ་བསྒྲགས་ཤུགས་ཆེ་རུ་བཏང་ནས། བོད་ཀྱི་གནད་དོན་གསོན་པོར་ཉར་དགོས་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། बहुत कम लोग हिंदुस्तान में भी जानते होंगे ये बात, ये इशू को, इसलिए इशू को जिंदा रखना बहुत ज़रूरी है। ལྷག་པར་དུ་རང་རང་སོ་སོའི་རྫོང་དང་མངའ་སྡེ་རིམ་པ་དང་། དེ་བཞིན་དབུས་ཀྱི་གནད་ཡོད་མི་སྣ་ཚོས་བོད་དོན་ཐོག་ལ་རྒྱབ་སྐྱོར་ཐོབ་ཆེད་དུ་གནོན་ཤུགས་སྤྲོད་དགོས་གལ་ཡིན་པ་སོགས་གསུང་བཤད་གནང་ཡོད་པ་རེད། सरकार जनता के दबाव से चलती है और जनता का दबाव आपकी चिट्ठियों से जाहिर होता है। བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་མཛད་སྒོ་དེའི་ཐོག་ནས་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་རྗེས་དྲན་ཞུས་པ་དང་སྦྲགས། རྒྱ་གར་རྒྱབ་སྐྱོར་བ་ནི་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ཧུར་ཤོས་དང་། བོད་དོན་འཐབ་རྩོད་ཀྱི་རེ་བ་ཞིག་ཀྱང་ཆགས་ཀྱི་ཡོད་ཅེས་དང་། བོད་ཀྱི་གནད་དོན་དེ་མཐའ་མ་བོད་མི་རང་གིས་ཐག་གཅོད་དགོས་ཀྱི་ཡོད་སྟབས། སྒྲིག་འཛུགས་ཀྱི་ཕྱོགས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་རྒྱ་བོད་དཀའ་རྙོག་སེལ་ཐབས་གནང་བཞིན་ཡོད་པ་གསུང་བཤད་གནང་ཡོད། But then ultimately, Tibet's issue has to be decided by the Tibetans, depending on the reality of the situation. India's consistent and unwavering support remains our great source of hope and inspiration. བོད་དོན་ཆེད་དུ་གོམ་བགྲོད་དང་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཐེངས་མང་སྤེལ་མྱོང་མཁན་སྐུ་ཞབས་སན་དིར་མི་ཤྲམ་ལགས་ཀྱིས། यहाँ से जो विद्वानों का जो ज्ञान मिला है उसको प्रचार प्रसार ང་རང་ཉི་མ་གཉིས་རིང་ལ་ཡར་བཅར་ནས་བོད་ཀྱི་སྐོར་ལ་ཡར་གནས་ཚུལ་གསར་པ་མང་པོ་ཤེས་རྟོགས་བྱུང་སོང་། རྗེས་ལ་ཡར་ས་གནས་ལ་འབྱོར་རྗེས་མང་ཚོགས་ལ་ཡར་གནས་ཚུལ་འདི་གས་དེ་གོ་སྐོན་གནང་ནས། ཨ་ནི་རྗེས་ལ་ཡར་བོད་དོན་ལས་འགུལ་ཤུགས་ཆེ་རུ་སྤེལ་གྱི་ཡིན། तिब्बत मुक्ति साधना में इसका उपयोग कर सकूं। धन्यवाद। གཞི་རྩའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ནི་ཐོག་མར་ཕྱི་ལོ་1959་ལོར་ལོག་ནཱ་ཡག་ཇེ་པྲ་ཀཱཤ་ནཱ་ར་ཡན་མཆོག་གིས་ཀོལ་ཀ་ཏ་གྲོང་ཁྱེར་ནང་དུ་བཙུགས་འདུག་པ་དང་། The Core Group for Tibet Cause India ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་གོ་སྒྲིག་འོག་ནས་ལོ་གསུམ་རེའི་མཚམས་སུ་རྒྱལ་ཡོངས་ཚོགས་ཆེན་སྐོང་ཚོགས་གནང་ནས། ཚོགས་པ་སོ་སོའི་ས་གནས་སུ་བོད་དོན་ལས་འགུལ་སྤེལ་ཕྱོགས་དང་། མ་འོངས་བོད་དོན་ལས་འགུལ་སྒྲུབ་ཕྱོགས་སོགས་ཀྱི་སྐོར་ལ་གོ་བསྡུར་གནང་གི་འདུག་ད་ལྟའི་གནས་སྐབས་སུ་རྒྱ་གར་རྒྱལ་ཡོངས་ནང་དུ་དང་བླངས་བོད་དོན་རྒྱབ་སྐྱོར་ཚོགས་པ་17་ལྷག་ཆགས་ཀྱི་འདུག་ལྡི་ལི་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མ་སྟངས་འཛིན་མ་བྱས་གོང་ལ། ཉེ་ཆར་སྦའི་ཏན་འཛིན་སྐྱོང་གི་ངོས་ནས་ཡུ་ཁུ་རེན་ལ་ཨ་སྒོར་དུང་ཕྱུར་370་ཡི་རོགས་དངུལ་གནང་རྒྱུའི་གྲོས་གཞི་ལ་རྒྱབ་སྐྱོར་ཡོང་ཐབས་གནང་བཞིན་པ་དང་། ཁ་སང་རེས་གཟའ་མིག་དམར་ཉིན་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་ཡུ་ཁུ་རེན་གྱི་མི་མང་ཚོར་གློག་ཆད་པའི་དཀའ་ངལ་སེལ་ཐབས་སུ་ཨ་སྒོར་བྱེ་བ་5་དང་ས་ཡ་3་གྱི་རོགས་དངུལ་འཕར་མ་གནང་རྒྱུའི་གསལ་བསྒྲགས་གནང་འདུག་ཡུ་ཁུ་རེན་ནང་དུ་ད་ལྟ་ནམ་དུས་དགུན་ཁ་ཚེས་ཡོད་པ་དང་། འདས་པའི་ཟླ་བ་9་ལྷག་གི་རིང་ལ་ཨུ་རུ་སུའི་བཙན་འཛུལ་ལ་འགོག་རྒོལ་བྱས་པ་དེ་དུས་ད་ལྟ་ཡང་ད་དུང་མཚམས་འཇོག་བྱས་མེད་པའི་རྐྱེན་ལས། རིང་མིན་ཨ་རིའི་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་གཉིས་ཆ་ནས་ཡུ་ཁུ་རེན་ལ་རོགས་སྐྱོར་གནང་བའི་ལས་འཆར་དེ་ལ་གཅིག་བྱས་ན་འགྱུར་ལྡོག་འགྲོ་རྒྱུ་རེད་འདུག་དེ་ཡང་ལོ་རྗེས་མའི་སྤྱི་ཟླ་དང་པོའི་ནང་དུ་གྲོས་ཚོགས་གསར་པ་དབུ་འཛུགས་གནང་རྒྱུ་དང་། སྐབས་དེར་གྲོས་ཚོགས་འོག་མའི་ནང་སྤྱི་མཐུན་ཚོགས་པའི་འཐུས་མི་གདན་གྲངས་མང་བ་ཐོན་རྒྱུ་ཡིན་པས། ཁོ་ཚོས་སྦའི་ཏན་འཛིན་སྐྱོང་གིས་ཡུ་ཁུ་རེན་ལ་རོགས་སྐྱོར་གནང་བའི་ལས་འཆར་དེ་ལ་ཞིབ་བཤེར་ནན་མོ་གནང་རྒྱུ་ཡིན་ཞེས་གསུངས་འདུག We are going to provide ང་ཚོས་རོགས་སྐྱོར་འཆར་གཞི་དེ་ལ་ལྟ་སྐུལ་ནན་མོ་བྱ་རྒྱུ་དང་། དེ་བཞིན་འཆར་གཞི་དེ་ཕྱི་གསལ་ནང་གསལ་ཡོང་རྒྱུ་དང་། འབྲེལ་ཡོད་མི་ཚོ་ལ་འགན་འཁུར་བཅུག་གི་ཡིན། ང་ཚོས་དངུལ་འཛིན་དེ་ཚོ་ལས་སླ་པོའི་ཐོག་ནས་སྤྲད་གི་མ་རེད། We're not going to write a blank check. དེ་སྔ་ཡུ་ཁུ་རེན་ལ་རོགས་སྐྱོར་གནང་བའི་གྲོས་གཞི་དེ་ལ་ཨ་རིའི་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་གཉིས་ཆ་ནས་མང་མོས་རྒྱབ་སྐྱོར་ཐོབ་ཡོད་པ་དང་། ཡུ་ཁུ་རེན་གྱི་དམག་དཔུང་ལ་མ་འོངས་པའི་ཟླ་བ་འགའ་ཤས་ནང་དུ་མ་དངུལ་རག་ཐབས་ཆེད་དུ། ད་ལྟ་བའི་ཌེན་འཛིན་སྐྱོང་གིས་ཨ་སྒོར་དུང་ཕྱུར་370་ཡི་རོགས་དངུལ་མཁོ་སྤྲོད་གནང་རྒྱུ་ཐད་ལ་འབད་བརྩོན་གནང་བཞིན་པ་རེད། བའི་ཌེན་འཛིན་སྐྱོང་གིས་བརྗོད་དོན་ལྟར་ན། ཨ་སྒོར་དུང་ཕྱུར་370་ཡི་རོགས་དངུལ་དེ་ཡི་ནང་ནས་ཨ་སྒོར་དུང་ཕྱུར་217་དེ་ཡུ་ཁུ་རེན་གྱི་དམག་དོན་དང་གསང་བའི་ལས་དོན། དེ་བཞིན་རྒྱལ་སྲུང་སྐོར་ལ་རོགས་དངུལ་འགྲོ་སོང་གནང་རྒྱུ་དང་། གཞན་ཡང་མི་ཆོས་རིང་ལུགས་དང་ཡུ་ཁུ་རེན་གཞུང་ལ་ཨ་སྒོར་དུང་ཕྱུར་145་ཡི་རོགས་དངུལ་གནང་རྒྱུ་རེད་འདུག། The United States is going to be with Ukraine. དམག་འཁྲུག་དེ་ཡི་ཁྲོད་ནས་ང་ཚོ་ཨ་མི་རི་ཀ་རྒྱལ་ཁབ་ནི་དུས་ནམ་ཡིན་ཡང་ཡུ་ཁུ་རེན་གྱི་རྒྱབ་ལ་ལངས་བསྡད་ཡོད། མ་འོངས་འབྱུང་འགྱུར་ལ་ཡང་ང་ཚོའི་རྒྱབ་སྐྱོར་དེ་ལ་འགྱུར་བ་དང་གཡོ་འགུལ་གཏང་གི་མ་རེད། As we go forward. ཨ་རིའི་སྲིད་དོན་ཚོགས་པའི་གཉིས་ཀྱིས་ཡུ་ཁུ་རེན་ལ་རྒྱབ་སྐྱོར་ཡོད་རུང་། ད་ལྟ་སྤྱི་མཐུན་ཚོགས་པའི་འཐུས་མི་འགའ་ཤས་ཤིག་གིས་དེ་སྔ་ཡུ་ཁུ་རེན་ལ་རོགས་སྐྱོར་བྱས་པ་དེ་གཞི་རྒྱ་ཆེ་དྲགས་པ་དང་། ཡང་ན་རོགས་དངུལ་གནང་བ་དེ་ཚོས་དཀའ་ངལ་ནང་དུ་ལྷུང་ཡོད་པའི་ཡུ་ཁུ་རེན་རྒྱལ་ཁབ་ནང་དུ་འགྲོ་ཡོད་མེད་ཐད་སྐྱོན་བརྗོད་གནང་གི་ཡོད་པ་མ་ཟད། ཡུ་ཁུ་རེན་ལ་གནང་བའི་རོགས་དངུལ་དེ་དག་གི་འགྲོ་ཕྱོགས་ཐད་ད་ལྟ་བའི་ཌེན་འཛིན་སྐྱོང་ལ་དོགས་འདྲི་གནང་གི་ཡོད་པ་རེད། We're going to do this in an accountable way. ང་ཚོས་འགན་འཁུར་བའི་ཐོག་ནས་དེ་དོན་རྩད་གཅོད་བྱེད་བཞིན་ཡོད་ལ། ཨ་མི་རི་ཀའི་མི་སེར་ཚོ་ལ་ཕྱི་གསལ་ནང་གསལ་བྱེད་བཞིན་ཡོད། རྒྱུ་མཚན་ནི་མཐར་ཐུག་ནས་བཤད་ན་དེ་ཨ་མི་རི་ཀའི་དཔྱ་ཁྲལ་ཕུལ་མཁན་ཚོའི་སྒོར་མོ་རེད། ཡིན་ནའི་དེ་ཡིས་ང་ཚོས་ཡུ་ཁུ་རེན་ལ་རོགས་པ་གནང་རྒྱུའི་འདོད་པ་དེ་ལ་ཤུགས་རྐྱེན་ངན་པ་ཐེབས་སྲིད་ཀྱི་རེད་པས་ཟེར་ན་ཐེབས་ཀྱི་མ་རེད། ང་ཚོས་འགན་འཁུར་བའི་ཐོག་ནས་ཁོ་ཚོ་ལ་རོགས་པ་བྱེད་ཀྱི་ཡོད། But we're going to do it in a responsible way. ཨུ་རུ་སུས་ཡུ་ཁུ་རེན་གྱི་ཤར་རྒྱུད་དང་ནུབ་རྒྱུད་ཀྱི་ས་ཁུལ་མང་པོ་ཞིག་ལ་གཏོར་རྒོལ་བཏང་ཡོད་པ་དང་། ཡུ་ཁུ་རེན་དཔོན་པོ་ཡིས་ས་ཁུལ་དེ་དག་ལ་གློག་ཆད་པའི་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་དེ་སེལ་ཐབས་བྱེད་བཞིན་ཡོད་ཅེས་བརྗོད་འདུག། གཞན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་ཁ་སང་རེས་གཟའ་མིག་དམར་ཉིན་གྱི་སྔ་དྲོ་རུ་བུ་ཁུ་རེ་སི་ལ་ཕེབས་ཡོད་པ་དང་། ཁོང་གིས་ཨུ་རུ་སུས་གཏོར་རྒོལ་བཏང་བའི་རྐྱེན་གྱིས་ཡུ་ཁུ་རེན་ལ་གློག་ཆད་པའི་དཀའ་ངལ་སེལ་ཐབས་སུ་ཨ་སྒོར་བྱེ་བ་5་དང་ས་ཡ་3་གྱི་རོགས་སྐྱོར་གྱི་འཆར་གཞི་གསར་པ་ཞིག་ཕྱིར་བསྒྲགས་བཏང་ཡོད་པ་དང་ཆབས་ཅིག་ཁོང་ནུབ་ཆིངས་དམག་དོན་སྒྲིག་འཛུགས་དང་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཕྱི་སྲིད་ལས་སྣེ་ཚོའི་ལྷན་ཚོགས་ཐོག་ལ་མཉམ་ཞུགས་ཀྱིས། གཙོ་བོ་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་ནས་ཡུ་ཁུ་རེན་མི་དམངས་ཀྱི་གཞི་རྩའི་རྨང་གཞི་འཛུགས་སྐྲུན་ལ་སྲུང་སྐྱོབ་བྱེད་ཕྱོགས་སྐོར་ནས་བགྲོ་གླེང་གནང་རྒྱུ་རེད་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། དེ་ཡང་དེ་རིང་ང་ཚོའི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་མཇུག་བསྡུ་མ་ཞུས་གོང་ལ་བསོད་ནམས་དབྱངས་མཚོ་ལགས་ནས་འཛམ་གླིང་གི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་གནང་གི་རེད། དབྱིན་ཡུལ་གྱི་སྲིད་བློན་རི་ཤི་སུ་ནག་གིས་གཟའ་ཟླ་བའི་ཉིན་མོར་ཕྱི་འབྲེལ་སྲིད་བྱུས་སྐོར་གསུང་བཤད་ཐེངས་དང་པོའི་ཐོག་ལ། Now let's be clear, the so-called golden era is over. རྒྱ་ནག་དང་མཉམ་དུ་གསེར་གྱི་དུས་རབས་ཀྱི་འབྲེལ་ལམ་ཟེར་བ་དེ་ཡོལ་ཚར་བ་རེད་གསུངས་འདུག། ཁོང་གི་ཕྱི་འབྲེལ་སྲིད་བྱུས་ནི་Robust Pragmatism་ཞེས་པའི་ཐ་སྙད་ནང་བསྡོམས་བརྒྱབ་ཡོད་པ་དེ་ནི། ཕྱོགས་གཅིག་ནས་སྐྱོན་བརྗོད་བྱེད་རྒྱུ་དང་ཕྱོགས་གཞན་ནས་ཁ་ཡོད་ལག་ཡོད་ལ་བསམ་བློ་བཏང་ནས་ཚོང་འབྲེལ་བྱེད་རྒྱུ་ཡིན་འདུག། གསུང་བཤད་ནང་དང་གནམ་གཤིས་འགྱུར་ལྡོག་སོགས་ལ་བསམ་གཞིག་བྱས་སྐབས། རྒྱ་ནག་གི་གནད་འགག་ནི་སྣང་མེད་གཏོང་ཐབས་མེད་པ་དང་། དེ་ནི་ཨ་མི་རི་ཀ་དང་ཁ་ན་ཌ་གཙོས་པའི་རྒྱལ་ཁབ་མང་པོས་བསམ་ཤེས་བྱེད་ཀྱི་ཡོད་རེད་ཅེས་གསུངས་འདུག། རྒྱ་གར་གྱི་གསར་ལམ་ཁག་ལ་གནས་ཚུལ་ཐོན་པར་གཞིགས་ན། རྒྱ་གར་རྒྱལ་ཡོངས་ཀྱི་སྨན་གྱི་ཉམས་ཞིབ་གཙུག་ལག་སློབ་གྲྭ་དང་སྨན་ཁང་གཉིས་ཀ་ཡོད་པ་རྒྱ་གར་གྱི་རྒྱལ་ས་ལྡི་ལི་AIIMS་གྱི་སྨན་ཁང་གི་དྲ་ཚིགས་སྒོ་ཕྱེ་རྒྱུ་མེད་པ་བཟོས་ནས། ཁ་སང་ཉི་མ་དྲུག་པ་ཕྱིན་པའི་སྐབས་ལ་གཏོར་རྒོལ་གཏོང་མཁན་གྱི་སྨན་ཁང་གིས་ཁོང་ཚོར་ཨ་རིའི་ཌོ་ལར་དངུལ་ས་ཡ་24་དང་ཕྱེད་ཀ་སྤྲོད་དགོས་རྒྱུ་དགོས་འདུན་བཏོན་འདུག། སྨན་ཁང་གི་དྲ་ཚིགས་ནང་ལ་རྒྱ་གར་གྱི་སྲིད་བློན་ཟུར་པ་དང་ཆབ་སྲིད་འགོ་ཁྲིད་གཙོས་པའི་ནད་པ་ས་ཡ་40་ཡི་གནས་ཚུལ་ཉར་ཚགས་བྱས་ཡོད་འདུག། བོད་ས་ཆ་མངའ་རིས་དང་སྤུ་རན་དང་ཐག་ཉེ་བའི་རྒྱ་གར་བྱང་ཕྱོགས་ཨུ་ཏ་ར་ཁཱནད་མངའ་སྡེའི་རི་རྒྱུད་ས་ཆ་ཨའོ་ལི་ཟེར་བའི་གཡས་གཡོན་ལ་གཟའ་མིག་དམར་ཉིན་མོར་ཨ་མི་རི་ཀ་དང་རྒྱ་གར་གྱིས་ལོ་འཁོར་དམག་སྦྱོང་བྱས་འདུག། དེ་ནི་ས་མཐོ་རི་རྒྱུད་གནམ་གཤིས་གྲང་སར་རྒྱ་གར་གྱི་དམག་མི་རྣམས་ཐད་འཕུར་གནམ་གྲུ་ནས་བབས་ནས་ས་ཐོག་ལ་འཛིང་པ་སོགས་སྦྱོང་བརྡར་རྣམ་གྲངས་མང་པོ་བྱས་ཡོད་པ་དང་། རྒྱ་གར་དམག་མིའི་རུ་དཔོན་ཝར་མ་ཡིས་ཁྱོན་ཡོངས་ནས་བློ་སྐྱེད་ཆེན་པོ་ཐོབ་སོང་ཅེས་བརྗོད་འདུག། ལོ་འདིའི་ཕོ་བྲང་དཀར་པོའི་ཡེ་ཤུ་འཁྲུངས་སྐར་གྲ་སྒྲིག་གི་བཟོ་བཀོད་དེ་གཟའ་ཟླ་བའི་ཉིན་མོར་སྲིད་འཛིན་གྱི་ལྕམ་ཇིལ་བྷའི་ཌེན་གྱིས་དབུ་འབྱེད་གནང་འདུག། བརྗོད་བྱ་གཙོ་བོ་ནི་ང་ཚོ་མི་མང་ཞེས་པ་དེ་ཡིན་པ་དང་། ཤིང་སྡོང་77་གྱི་སྟེང་ལ་མེ་ཏོག་གི་ཕྲེང་བ་དང་ཤེལ་གྱི་སྤོ་ལོ། མེ་ཏོག་དམར་པོ་སོགས་བཟོ་བཀོད་རྣམས་བཤམས་འདུག། 2022་ལོའི་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་བྱེད་པའི་སྐབས་སུ། ཨ་མི་རི་ཀ་དང་ཨི་རན་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་འབྲེལ་ལམ་བློ་འཚབ་ཆེ་རུ་འགྲོ་བར་བརྟེན། ཨ་མི་རི་ཀ་དང་ཨི་རན་གྱི་སྤོ་ལོ་རུ་ཁག་དབར་འགྲན་བསྡུར་བྱེད་པའི་སྐབས་ལ་དོ་སྣང་ཆེ་བ་བསྐྲུན་འདུག། གཟའ་མིག་དམར་གྱི་ཉིན་མོར་རུ་ཁག་གཉིས་དབར་འགྲན་བསྡུར་བྱེད་པའི་སྐབས་ལ་ཨ་མི་རི་ཀའི་རུ་ཁག་ལ་རྒྱལ་ཁ་ཐོབ་འདུག། མཚམས་འདིར་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུ་གྲུབ་པ་ཡིན། ང་ཚོའི་དྲ་རྒྱའི་ཁ་བྱང་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གསན་གཟིགས་གནང་ཐུབ་ཀྱི་རེད། ལྷན་རྒྱས་ནས་གསན་གཟིགས།